འོ་གྲོགས་པོ་གྲོགས་མོ་ཚོ་ལྷན་རྒྱས་སྐུ་ཁམས་བཟང་། ང་ཚོ་མུ་མཐུད་ནས་ཧྥ་རན་སིའི་སློབ་ཚན་ལྟ་གི་ཡིན། དེ་རིང་གི་སློབ་ཚན་A1, A2, L16 དུམ་བུ་དང་པོ། ཁ་པར་ལ་སྐྱོན་ཤོར་བ། ཁ་པར་ལ་སྐྱོན་ཤོར་ཤག Une panne de téléphone. སྐྱོན་ཤོར་བ་ཟེར་ན་une panne. འོ་ཡ། Partie 1. འོ་དེ་དང་པོ་འདི། ངའི་ཁ་པར་འགྲོ་གི་མི་འདུག Mon téléphone ne marche pas. ཡང་མིན་ན་mon téléphone ne marche plus. Mon téléphone ne marche pas. དེ་དེ་འདྲའི་གནས་ཚུལ་སྐོར་ལ་སྐད་ཆ་བཤད་ཡ། Mon téléphone ne marche plus. སྔོན་མ་གི་གནས་ཚུལ་དང་བསྡུར་ན་གི་གནས་ཚུལ་གསར་པ་དེ་འདྲ་འགྲོ་གི་མི་འདུག་སྔོན་མ་འགྲོ་གི་འདུག་དེ་འདྲ་ངས་དེ་འདྲ་འགྲོ་གི་མི་འདུག་འོ་ཡ། Mon téléphone ne marche pas. ཡང་མིན་ན་mon téléphone ne marche plus. སྐྱོན་ག་རེ་བྱས་འདུག་སྐྱོན་ག་རེ་བྱས་འདུག་ལབ་ན། C'est quoi la panne? སྐྱོན་ཟེར་ན་la panne། Quoi ཟེར་ན་ནི་ག་རེ་བྱས་འདུག C'est quoi la panne? སྐྱོན་ག་རེ་བྱས་འདུག་ཡང་མིན་ན་c'est une panne de quoi? ཅིག་བྱས་ན་ཁ་པར་ནང་ལོགས་ལ་ག་རེ་ནས་བྱུང་བ་རེད་དེ། སྐབས་དེ་དུས་སྐྱོན་ཤོར་བ་དེ། De quoi ཟེར་ན་ལབ་ཀྱི་རེད། De quoi། གང་ནས། ཡང་མིན་ན་qu'est-ce qu'il a? དེ་ལ་ག་རེ་བྱུང་ཤག Qu'est-ce qu'il a? སྐྱོན་ག་རེ་བྱས་འདུག་སྐྱོན་ག་རེ་བྱུང་། Qu'est-ce qu'il a? གཞན་དག་ཅིག་ལབ་སྟངས་གཞན་དག་ཅིག་བོད་ཀྱི་ཐོག་ལ། ཁྱོད་ཀྱི་ལག་འཁྱེར་ཁ་པར་ལ་སྐྱོན་ཅི་ཞིག་བྱུང་ངེས། འོ་ཡ། ཨ་ནི་གསུམ་པ། ངའི་ཁ་པར་གང་ཡང་འགྲོ་གི་མི་འདུག Mon téléphone ne marche plus du tout. Mon téléphone ne marche plus du tout. Marcher ནི་སྤྱིར་བཏང་བྱས་ན་ནི་གོམ་པ་རྒྱབ་པ་རེད་བ། ཡིན་ན་ཡང་གློག་ཀླད་བེད་སྤྱོད་བྱེད། གློག་བེད་སྤྱོད་བྱེད་པའི་འཕྲུལ་འཁོར་དེ་ཚོ་marcher ཡང་བེད་སྤྱོད་བྱེད་ཀྱི་རེད། འགྲོ་གི་འདུག་འགྲོ་གི་མི་འདུག་འོ་ཡ། ངའི་ཁ་པར་གང་ཡང་འགྲོ་གི་མི་འདུག Mon téléphone ne marche plus du tout. གང་ཡང་མི་འདུག plus du tout. འོ་ཡ། ཡང་མིན་ན་pas du tout. ངས་ཡང་བསྐྱར་ལབ། གལ་སྲིད་སྔོན་མ་གི་གནས་ཚུལ་དང་བསྡུར་བ་ཡིན་ན། Ne marche plus du tout. དེ་འདྲ་གི་གནས་ཚུལ་སྐོར་ལ་ཁོ་ན་སྐད་ཆ་བཤད་པ་ཡིན་ན། Ne marche pas du tout. འོ་ཡ། དེ་རེད། ཨ་ནི་བཞི་པ་འདི། ངའི་ཁ་པར་བརླག་འགྲོ་འདུག་ངའི་ཁ་པར་བརླག་འགྲོ་འདུག Mon téléphone est cassé. བརླག་འགྲོ་བ། Être cassé. ཕལ་སྐད་ལབ་ན་mon téléphone est bousillé. དེ་མ་བེད་སྤྱོད་བྱེད་རོགས་གནང་། ཡིན་ན་ཡང་དེ་ཉན་དུས་cassé དོན་དག་ཡོད་རེད། Mon téléphone est cassé. མཚམས་མཚམས་ལ་pété ལབ་ཡང་ཡོད་རེད། Mon téléphone est pété. Cassé དོན་དག་ཡོད་རེད། བརླག་འགྲོ། འོ་ཡ། ལྔ་པ། ངའི་ཁ་པར་དེ་བེད་སྤྱོད་གཏོང་ཡ་ཡོད་མ་རེད། ངའི་ཁ་པར་དེ་བེད་སྤྱོད་གཏོང་ཡ་ཡོད་མ་རེད། Mon téléphone est inutilisable. Inutilisable, བེད་སྤྱོད་གཏོང་ཡ་ཡོད་མ་རེད། Inutilisable. Ble, sable, lisable, tilisable, inutilisable. འོ་དེ་རེད། ཨ་ནི་དེ་རྗེས་ལ། ངའི་ཁ་པར་གྱིས་གཏོང་གི་མི་འདུག Mon téléphone n'appelle plus. ང་ཚོ་དཀའ་སྡུག་གི་རྒྱུ་བྱས་ན་དེ་འདྲ་བྱེད་ཀྱི་རེད། ཡིན་ན་ཡང་ལབ་སྟངས་འདི་བེད་སྤྱོད་བྱེད་ཡ་ཡོད་མ་རེད། ཧྥ་རན་སི་སྐད་ཐོག་ལ། དབྱིན་ཇི་སྐད་ཐོག་ལ། My phone doesn't work. ངའི་ཁ་པར་གྱིས་ལས་ཀ་བྱེད་ཀྱི་མི་འདུག་དེ་ཧྥ་རན་སི་སྐད་ལ་ཡང་བེད་སྤྱོད་བྱེད་ཡ་ཡོད་མ་རེད། Mon téléphone ne travaille pas ལབ་ཐུབ་ཀྱི་མི་འདུག་ག་རེ་ལབ་ཀྱི་རེད། Mon téléphone ne fonctionne pas. ཡང་མིན་ན།